ཨོ་ཁེ། རྣམ་པ་ཚོ་ལ་ད་ལྟ་འདི་མཁར་ག་ཅིག་ད་བིའུ་གཅིག་ཡག་ཤོས་འདི་རེད་འདུག་ད་ད་ལྟ་འདི་ཇ་ཀུ་ཙི་འདུག་ཨ། ཇ་ཀུ་ཙི་བྱས། ཇ་ཀུ་ཙི་འདི་ནི་མ་བིའུ་ད་ད་སྨྱོན་པ་རེད་ཤག་ངས་ཞོགས་ཀས་སྟོན་ད་སྟོན་ཡིན་ད། ནས་བིའུ་ད་ད་ཝའོ་དེ། ཨ་མ་གི། དེ་ཇ་ཀུ་ཙི་འདི་འདི་ཆུ་ནང་ལ་འཛུལ་ར། ཨ་འདུག་སེ་ཉན་ལྟ་ཡ་རེད་ཤག་ཨ་འདྲ་སྐྱིད་པོ་འདུག་ཨ་མ། གངས་འདི་ལ་ལྟ་རོགས། མིག་དཔེ་འདི་ཆགས་ཡ་རེད་ཤག་དོ། ཝའོ་ག་འདྲ་སྐྱིད་པོ་འདུག་དོ། འདི་ནང་ལོགས་ལ་འཛུལ་རོགས་སོབ་སོབ་བྱས་ནས་དེ། ཆུ་འདི། ཝའོ། Million dollar view། དེ། འདི་ནི་ཕ། ད། འདི་འོག་དེ་ལ་དགོན་པ་ཞིག་འདུག་རོ། ཕལ་ཆེར་ངས་ནོར་མེད་ན་ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་ཁོ་རང་ཚོ་རེད་ཤག་ཟ་ཁང་འདི། དོ། མ་བིའུ་སི་ད་ག་འདྲ་སྐྱིད་པོ་འདུག་ཝའོ། ད་ང་ཚོ་ད་ལྟ་ཏིས་བསྡད་རོགས། ཨ་ནི་ཞོགས་ཇ་ཟ་ག་འགྲོ། དང་པོ་གཟུགས་པོ་ཞིག་བཀྲུ་དགོས་བསམ་སོང་། འདི་ནང་ལོགས་ལ་སྤུ་གུ་ཉལ་ཡོད་ད། སྤུ་གུ་ཚང་མ་ལངས་ཚར་ཏེ། ལངས་ཚར་ཏོ། འདི་ཕར་ཕྱོགས་སའིཌ་གི་བིའུ་སྟོན་རོགས་ངས། ཕར་ཕྱོགས་ཕྱོགས་ཀྱི་བིའུ་དེ་རེད་ཤག་དེ། ཕར་ཕྱོགས་ལ་ཡང་ཟ་ཁང་དེ་མང་ཆེ་ཟ་ཁང་ཡག་པོ་ཡག་པོ་འདུག་ད། ཞེ་པོ་འགྱུར་བ་བཏང་ཚར་ཤག་ད། ལགས་སོ། ཨོ་ཁེ། ད་ད་ལྟ་ཞོགས་ཇ་ཟ་ག་འགྲོ་དགོས་བསམ་སོང་ང་ཚོ། ངེད་ཀྱིས་ད་ལྟ་མ་ན་ལི་ནང་ལོགས་ལ་ལྟ་ཡིན་རོ། ད་ལྟ་རོ་ཀི་ཀེ་ཧྥེ་ལབ་ཡ་ཞིག་འདུག་སྔོན་མ་རོ་ནི་བྷ་ཊི་ཁོང་ཚོ་འགྲོ་རོ། ད་ངེད་ཀྱིས་ད་ལྟ་ལྟ་ཡིན། ས་པ་ལི། ས་པ་ལི་ཀེ་ཧྥེ་ལབ་ཡ་ཞིག་འདུག་འདི་ཡག་ཏོག་མཐོང་སོང་། བྷི་རེག་ཕ་སི་ད་དེ་ཚོ་ཡོད། དེ་ཅིག་ད་ལྟ་དེ་ཅིག་བྷི་རེག་ཕ་སི་ཐོག་ལ་དེ་པོ་པུ་ལར་རེད་ཤག་རོ། ཨ་ནི་འོ་འདི་ལ་ད་ང་ཚོ་འགྲོ་ཡ་ཕྱིན་པ་ངས་ཁོ་རང་ཚོ་སྟོན། ཡག་ཏོག་ཏོ་དེ་བསྡད་ས་དང་ཀོ་ཧྥི་དེ་ཚོ་དེ་པོ་པུ་ལར་འདྲ་ཅིག་ཡིན་ས་རེད། ཡག་པོ་ཡོད་ས་རེད། སོ་འོ་འདི་ལ་ང་ཚོ་འགྲོ་ཡ་ཕྱིན་རོ། ལགས་སོ། ཨ་ནི་དེ་རིང་ང་ཚོ་དམིགས་བསལ་གྱི་ལས་ཀ་དེ་འདྲ་ཡོད་མ་རེད། མ་ན་ལི་ནང་ལོགས་ལ་འདུག་སེ་ནས་སྐོར་ར་བརྒྱབ་རོ། ཨེགས་པི་ལོར་བྱས་རེད་རོ། ད་བྷི་རེག་ཕ་སི་ཟ་ས་སྤུ་གུ་ཡོད་ར། གཙོ་བོ་དེ་སྤུ་གུ་ལ་ཡང་དེ་ས་ཆ་དེ་གུ་ཡངས་པོ་དང་དེ་འདྲའི་ཅིག་འཚོལ་དགོས་འདུག་ལགས་སོ། ཨོ་ཁེ། ད་ང་ཚོ་ད་ལྟ་རེ་ཌི་ཆགས་སོང་ར། ཨ་ནི་རུམ་ནས་མར་ཐོན་ཡོང་པ། ངས་རྣམ་པ་ཚོ་རུམ་ཕྱི་ལོགས་ནས་ཅིག་སྟོན་འོང་ར། ད་མཁར་ང་ཚོ་བསྡད་ས་འདི་འདུག་འདི་རེད། འདི་ནི་མར་བིའུ་སི་ད་དེ་ཨ་མ་ག་འདྲ་སྐྱིད་པོ་འདུག་ད་འདི་རུ་སྙིང་རྗེ་རུ་རྗེ་རུ་འགྲོ་ཡ་ཇོ་ཨ། འོ་འདི་རེད། འདུག་ང་ཚོ་གང་གང་བསྡད་ཡོད་ད། དེ། དེ་སྙིང་རྗེ་མ་ར། དེ་སྙིང་རྗེ་མ་ར། དེ། ད་རེ་ཌི་ཆགས་ཚར། ད་ང་ཚོ་དེ་བྱས་ནས་འགྲོ་ཡ་རེད་རོ། འདུག་ཕྱིན་འགྲོ་དགོས་འདུག་རོ། མདང་དགོང་མོ་ཊ་ཡོད། འདི་ནི་ཡང་འཛེག་མ་ཐུབ་ཡ་མྱ་ངན་ཇོ། ང་ཚོ་མོ་ཊ་ཆེ་འདུག་རོ། ཨར་མ་ནི་ཡ་ག་ཅི། དེ་ཡང་འཛེག་མ་ཐུབ་ཡ་ཅི། དེ་ཝལ་ཁ་རེ་ཇོ། འདི་ནི་ཡང་གོམ་པ་གན་ལེན་ང་ཚོ་མི་མང་དྲགས་ནས། ད་འདི་གཡས་གཡོན་ཚང་མ་ཟ་ཁང་དང་མགྲོན་ཁང་དེ་འདྲ་རེད་ཤག་ཆ་ཚང་ཅིག་དོ། མི་མ་སི་ད་དེ་ད། ཆ་ཚང་མགྲོན་ཁང་རེད། ད་འདི་ས་ཆ་འདི་ཝ་ཤིཤ་རེད། ད་ཝ་ཤིཤ་ལབ་ས་ཆ་དེ་རེད། རོ། ཁོ་རང་ཚོ་རྩེད་མོ་རྩེ་དེ་ཤི། ཨེ། ཡ་ལ། ཡ་ལ་འོ་ཡ། ཨོ་ཁེ། ད་ང་ཚོ་ད་ལྟ་མར་འགྲོ་འདོད་ཡ། མོ་ཊ་སྒང་ལ་སླེབས་མ་སོང་། ད་བ་ལ་དུ་ཕྱིན་འགྲོ་ཡ་རེད་རོ། འདི་ནི་ཡ་འདི་ལམ་ཁ་ཞིག་འདུག་འདི་ནི་ཡ་ད་ང་ཚོ་གླེ་དང་རོ་ཊང་དང་སོ་ལང་དང་ཚང་མ་འདི་ནི་འགྲོ་གི་རེད། ད་ལམ་ཁ་འདི་ནི། ཝ་ཤིཤ་འདི་ནི་ཡ། ཕྱོགས་ལ་འགྲོ་དང་ང་ཚོ་བསྡད་ས་དེ་འདི་ནི་ཡ་རེད་རོ། ཨ་ནི། འདི་ནི་མར་སྟོན་འོང་རོ། ཨ་མ་བིའུ་སི་དང་རྣམ་པ་ཚོ། གངས་རི་ག་འདྲ་སྐྱིད་པོ་འདུག་སྤུ་གུ་མང་པོ་རོ་དེ་སྤུ་གུ་ཚང་མ་སོ་སོ་སོ་ལག་པ་འཇུ། ངས་ལག་པ་སྤྲད་ལ་སྤྲད་ཀྱི་མི་འདུག་ཁོ་ཚོ་ཞེད་ཀྱི་འདུག་མི་གསར་པ་རོ་ཞེ་དྲག་མཐོང་མྱོང་ཡོད་མ་རོ། ད་འདི་ནི་ཀེ་ལོང་ཀི་ལོ་མི་ཊར་63། སར་ཆུ་ཀི་ལོ་མི་ཊར་172། གླེ་ཀི་ལོ་མི་ཊར་430། རོ། ཨ་ནི་ཀར་གིལ་600 ཙམ་རེད་ཤག་རོ། ད་ང་ཚོ་འདི་ནི་མོ་ཊ་ལེན། ཨ་ནི་ཁ་ཐུག་ཨོལ་མ་ན་ལི་ཕྱོགས་ལ་འདུག་ཕྱིན་འགྲོ་ཡ་རེད་རོ། སི་ད་ད། མ་ན་ལི་ལ་ཊུ་རི་སི་བཟོ་ཡ་ཡོད་མ་རེད་ད། དེ་ལ་བྲིས་འདུག་ད་ཁར་ཧོ་ཊེལ་ལ་བྲིས་འདུག་ཕ་དེ། འོ་འདི་རེད་ང་ཚོ་འགྲོ་ས། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་རོགས། དེ་ཛི་གི་དེ། ཛི་གི་དེ་ཧེ་ལོ་ལ། ཛི་ཀེམ་ར་ལ་ཧའི་ལ། ད་ང་ཚོ་འགྲོ་དེ། ད་ང་ཚོ་དེ་འདྲ་ཀེ་ཧྥེ་ས་པོ་ལི་ག་རེ་མིང་ཅིག་འདུག་འོ་འདི་ལ་འདུག་འགྲོ་དེ་ཡོད། ད་འདི་ཚང་མ་ཨོལ་མ་ན་ལི་རེད་རོ། འདི་ལ་ཀེ་ཧྥེ་འགྲོ་ད་འདི་འདྲ་མང་པོ་ཡོད་རེད། འདི་ཨོལ་མ་ན་ལི་རོ། ནིའུ་མ་ན་ལི། ཨ་ནི་མ་ན་ལི། འདི་ལ། བཞག་ད། མུན་ཌན་སི། ཨོ་དེ་ཛི་གེ་དེ་ད། ཧའི་ལ་ད། ཧའི་ལ་ཛི་གེ་ཧའི་ལ་དེ། ཛི་གེ་ཧའི་ལ་ད། ཨོ་ཁེ། ད་ང་ཚོ་དེ་ཀེ་ཧྥེ་ལ་སླེབས་སོང་དེ། འདི་ཀེ་ཧྥེ་མིང་ལ་འདི་རེད་འདུག་ད། ས་བི་ལི་ག་རེ། ཀེ་ཧྥེ་དེ་མིང་སྟོན་འོ་རང་ངས། ས་བ་ལི། ས་བ་ལི་ཀེ་ཧྥེ་ཨེན་བེ་ཀ་རི་རེད་ཤག་འདུག་དེ་དེ་ད། བསྡད་ས་དཔེ་ཡག་པོ་འདུག་འདི་མ་བིའུ། ད། ཀེ་ཧྥེ་ནང་ལོགས་ལ་ཁྱུག་ཅིག་བསྟན་འོ་རང་ངས། ཀེ་ཧྥེ་ནང་ལོགས་ལ་བསྡད་ས་འདྲ་འདྲ་ཞིག་འདུག་ད། ཁེག་མང་པོ་རེད། ཝའོ། བསྡད་ས། སྐྱིད་པོ་འདུག་ཡ་ཡ་ཏིས་ཨོལ་མ་ནན་ཕྱོགས་ལ་ཡ་ཏིས་སླེབས་དགོས་འདུག་ད། ཕྱི་ལོགས་ལ་བསྡད་ས་དེ་ཚོ་སྐྱིད་པོ་བྱས་ལྷོད་ལྷོད་རེད་ཤག་རོ། མེ་ནུ་ཡང་མང་པོ་ཞེ་དྲག་མི་འདུག་ཟ་ཁང་ཟེར་མཁན་དེ་ཁ་ཤས་ཤིག་འདུག་ཕུཌ་མེ་ནུ། ཟེར་ད་ད་དེ་མ་བིའུ། ཨོལ་མ་ན་ལི་ཕྱོགས་ལ་རེད་ད། དེ། གངས་རི་དེ་ཚོ་ག་འདྲ་ཡག་པོ་མཐོང་འདུག་འདུག་ཨ་ནི་ཀེ་ཧྥེ་དེ་རེད་ཤག་རེད་འདུག་སྐྱིད་པོ་འདུག་འདི་ག་རེ་སྡོང་པོ་ཡིན་ན། ཀུ་ཤུ་སྡོང་པོ་འདྲ་བོ་ཅིག་ཡིན་ས་རེད། འདུག་འདི་མེ་ཏོག་ག་འདྲ་ཡག་པོ་སྐྱེས་ཤག་རེད། ད་ལྟ་མེ་ཏོག་འདི་སི་ཛིན་ཡིན་ས་རེད། ཨའོ་དེ་སི་མོག་ཅི་ཀིན་ལེས་ད་སི་མོག་ཅི་ཀིན། དོ། སི་མོག་ཅི་ཀིན་རེད་ལ་ཡིན་ཆེ། སྤུ་ཚང་ཕ་དེ་དོ། འདི་ནི་མ་བིའུ་ལྟ་རོ། ཝའོ་བིའུ་ལྟ་གི་ལྟ་གི་ཟེར། ཅོང་ངོ་ད་འཛིན། Okay, nicely. One, two, three. Hi, I'm from New York, and my name is Aria. And? And? What's your name? And hobbies? Hobbies? What do you like to do? What do you like to do? I like to paint and draw. Mic mic. I like to draw and paint and color. So how you experience till now? ག་འདྲ་བྱས་སོང་། ཡག་པོ་བྱུང་སོང་། How is the trip going on? Good. Good? What's your favorite part of the trip? I like the hotel that we're staying at. Annie, what's the plan for today? What are we going to do today after this? You don't know? You don't know the plan? Oh my God! We're going to temple. No, we are going to temple. Mic. We're going to, after this, we're going to a temple. To see? To see Bunny. Bunny. Yes, and yak. Yak མཐོང་ས་དང་yak མཐོང་ས། Yeah. And yak. Yeah. ད་བཱའི་བཱའི་ལ། ད་བཱའི་ལ། Bye bye. See you next time. See you next time. Yeah. དེ་ཁོ་ཚོ་འདི་ག་སོན་དེར་ད། ཝའོ། ए, ज़्यादा दूर नहीं ले जाना, हाँ। Hold, hold. बस, बस, यहाँ बैठो, हाँ, यहाँ रुको, फोटो खींचना है। ཡ་ཀུན་ད་དེ་ད། བསམ་པས། བསམ་པས། ཨོ་ཁེ། ད་དེ་གཡག་སྒང་ལ་ཞོན་དེ་ར། ཀུན་ད་ཧའི་ལེ་ད་ཧའི། ཨོ་ཡ། དེ་བསམ་པས་ཡག་པོ་སེམས་མ་བསམ་པས་ཧོ་ལོ་ཀེ། ཨོ། བསམ་པས། आराम से, आराम से करना। དེ། ཨོ་མ། ཨོ། ཡ་པར་རྒྱག་པར་རྒྱག་ཤོག Come, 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 come. It's good. Hello. Wow. Yeah. एक मिनट, एक minute. 1 minute. Hold, hold, okay? Arya, right here. आराम से जाना भाई, आराम से, हाँ। Go. Hold tight. སྐུ་མདུན་སྐུ་མདུན་ཚུར་ཤོག་ཚུར་ཤོག་སྐུ་མདུན་ཚུར་ཤོག་སྐུ་མདུན་སྐུ་མདུན་སྐུ་མདུན། ཡོན། ཡེ། ཡེ། ཡ་འདི་ཚུར་ཤོག་ཚུར་ཤོག Şurada. Şurada Lili. Lişo. Lişo. མེན་ནིན་པེ་ནི། Action, action. ཝོ། དེ་ད་དེ་ད་དེ་དེ། ཨ་བེ་རའུན་རའུན་རའུན་མ་རོ། རའུན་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 ཆེ་རའུན། སི་མ་ཏོ། ཨེ་ནུ་ཅེ། ཀི་ཧི་ཧི་ལ་ཅེ། དེ་དེ། Okay. Yeah, yeah, yeah. Come here, come here. ཨེ་པི་ཅ་ཀོ་ཅ་སླའི་ནས་ཅི་མ་ཤི་ཡ་ཟེ། ཀུ་ཨ་ཀུ་ཨ་ཀུ་ཨ། No, come closer. ཅི་སམ་པེ། Together. ཅིན། ཡ། धीरे से, okay, भैया। धीरे से। आराम से। आराम से। Tia, you don't wanna go? Papa and Tia. Oi. Oi. ཁོང་ཚོར་ཞིག་དང་धीरे से, धीरे से, भैया। ཁྱེད་མ་སོ། ཁོང་ཚོར་སི་མ། ए, आराम से, आराम से। इस तरफ आ जाओ, इस तरफ। ये लड़ता है ना। हाँ। ཨོ་ད་ང་ཚོ་ད་ལྟ་ཧ་ཏིམ་པ་ཊེམ་པལ་ལ་འདུག་སླེབས་སོང་། ཧ་ཏིམ་པ་ཊེམ་པལ་ལ་ད་ཊུ་རིསི་ད་ཊུ་རིསི་མང་པོ་ཞིག་འདུག་ད་ཡུལ་སྐོར་སྤྲོ་འཆམ་པ། ཡོ་ཧང་སང་ཡ་རེད་ཤག་ད། ཨོ། ཡ་སྙིང་རྗེ་མོ་ཆགས། Good. དཔེ་ཡག་པོ་འདུག་ནི། ང་ཚོ་གོ་ལོག་གྱོན་ས་རེད། ཨེ། དེ་ད། ཝའི། Tia, Tia, look at here. Tia, look there. Tia. ད་ཁོ་ཚོ་གྱོན་ས་ད་པར་མང་པོ་རྒྱག་ཡིན་པ། It's good. Yeah. ད་དེ་རེད། ཨོ་ད་དེ། ཨོ་མོ་ཆུ་ཡ། ཨོ། ཨ་ད་come over here, come over here, come over here. ཨོ་མོ་ཆུ་ཡ། ཨོ་མོ་ཆུ་ཡ། ཨོ། ད་ཁོང་ཚོ་དེ། ཤི་ཤི་ཤི། One more. Hey, ཁོང་ཚོ་བ་ལ། ཨོ་ཆེ། Good job, good job. ཨོ། ཁོང་ཚོ་ look at their fish ལ་ལྟ་དགོས་ད། fish མིག་ལ་ཞུ་དགོས་ད། ཨ་ཆེ། ཀ་ཤི་ཀ་ཤི། ཆུ་ཤེ་རེ་ཤེ། ཡ་ད་ཡ་ཡ། Look at their fish. Wow. One more time. One more, one more, one more. No, one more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 . इसको ना। No, one more. ཡག་པོ་ཞིག་འདུག इसको। हाथ अंदर डाल दो। ད་ཚང་མ་ཉིན་དུ་ཉོན་དེ་ཞིག་དེ་ཆར་པ་བརྒྱབ་སོང་། རེད་བ་ད་དེ། མཱལ་རོཌ་ལ་རེད་དེ་མཱལ་རོཌ། Oh, didi, mara umbrella kiri.